རྒྱལ་སྤྱིའི་གསར་འགྱུར་གསན་དགའ་པོ་ཡོད་པའི་གྲོགས་པོ་གྲོགས་མོ་ཚོ་ཁམས་བཟང་། དེ་རིང་ནི་ཕྱི་ལོ་2026ཕྱི་ཟླ་4པའི་ཚེས་29རེས་གཟའ་ལྷག་པ་རེད། གུས་མོ་བསྟན་འཛིན་རྣམ་དཔྱོད་ཡིན། དེ་རིང་སླར་ཡང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་ཡིན་པས་ཐུགས་སེམས་ལྷོད་ལྷོད་བྱས་གསན་གཟིགས་གནང་རོགས་གནང་། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་དང་པོ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཐའེ་ཝན་གྱི་ཅིབ་བཟོ་ཡས་ཀྱི་བཟོ་ཚོང་ཁང་ཆེ་ཤོས་TSMCཞེས་པ་དེའི་གི་རྒྱལ་སྤྱིའི་གསར་ཁང་ནང་ག་རེ་མཉམ་སྤྱོད་བྱས་འདུག་ལབ་ཡིན་ན། ཁོང་ཚོའི་གི་བཟོ་ཚོང་ཁང་ནང་ལས་ཀ་བྱེད་མཁན་གྱི་མི་ལྔ་ཨ་ནི་ཁྲིམས་ལ་གཏུགས་པ་རེད། མི་ལྔ་དེ་ཚོ་ཡིན་ན་ཉི་ཧོང་གི་མི་རེད། ཁོང་ཚོ་ཡིན་ན་TSMCཞེས་ཅིབ་བཟོ་སའི་བཟོ་གྲྭ་དེའི་ནང་ལས་ཀ་བྱེད་ཀྱི་ཡོད་རེད། ལས་ཀ་བྱས་བྱས་ཡིན་ན་ཁོང་ཚོའི་གི་གསང་བ་ཟེར་བ་intellectual propertyཟེར་འདུག་སྒེར་གྱི་གསང་བ་དེ་ཚོ་ཡིན་ན་རྐུ་མ་བརྒྱབ་བྱས་ཨ་ནི་འཇར་པན་ནང་ལོགས་བཙོང་གི་འདུག་ཟེར། འདི་རྐྱེན་བྱས་ན་ཐའེ་ཝན་གྱི་ཆེས་མཐོའི་ཁྲིམས་ཁང་གིས་མི་ལྔ་དེ་ཚོ་ཆད་པ་རྒྱག་གི་ཡིན་ལབ་བསྡད་ཤག་མི་ལྔ་དེའི་ནང་ནས་ཡིན་ན་མི་གཅིག་དེ་མིང་ལ་ཁྲེན་ལི་མིང་ཟེར། སྔོན་མ་TSMCཞེས་པ་དེའི་ནང་ལས་ཀ་བྱེད་མཁན་ཤར་པ་ཀྲོག་ཡོད་ལ། ཁོ་ཡིན་ན་ལོ་10ཨ་ནི་བཙོན་ཁང་ནང་བཅུག་གི་རེད་ཟེར། དེ་ནས་མི་གཞན་པ་གསུམ་འདུག་མི་གཞན་པ་གསུམ་དེ་ཚོ་ཡིན་ན་ལོ་2ནས་ལོ་6བར་བཙོན་འཇུག་བྱེད་ཀྱི་རེད་ཟེར། དེ་ནས་མི་གཞན་པ་གཅིག་དེ་ལོ་10ཨ་ནི་བཙོན་ཁང་ནང་བཅུག་གི་རེད། དེ་ནས་ལས་ཀ་བྱེད་མཁན་རྐུ་མ་རྒྱབ་མཁན་དེ་ཚོའི་སྔོན་མ་ལས་ཀ་བྱེད་སའི་ཀམ་པ་ནི་ཟེར་བ་དེ་ཚོ་ཀྲོག་ཡོ་ནང་འདུག་ར། འཇར་པན་གྱི་འོང་དེ་ལ་ཆད་པ་ཨ་རིའི་གི་ཌོ་ལར་ས་ཡ་5ཆད་པ་རྒྱག་པ་རེད། དེ་ཡིན་ན་ཉི་ཧོང་གི་པེ་ཤག་ས་ཡ་150ཙམ་རེད་ཤག་ཐའེ་ཝན་གྱི་ཡིན་ན་ཉི་ཧོང་གི་ལས་ཀ་བྱེད་མཁན་གྱི་མི་དེ་ཚོ་ཁྲིམས་ལ་གཏུགས་བྱས་བཙོན་ཁང་ནང་བཅུག་དགོས་ཀྱི་རྒྱུ་མཚན་ག་རེ་འདུག་ལབ་ཡིན་ན། ཁོང་ཚོའི་གི་བཟོ་ཚོང་ཁང་ཆེ་ཤོས་དེ་ལས་ཀ་བྱེད་རྒྱུ་ཇོ་མར་པའི་རྐུ་མ་བརྒྱབ་ཡས་དེ་ཡིན་ན་ཁོང་ཚོ་ཐའེ་ཝན་རྒྱལ་ཁབ་ཀྱི་བདེ་འཇགས་ཀྱི་ཁྲིམས་ནས་འགལ་འདུག་ཟེར་བ་དང་པོ་དེ། གཉིས་པ་དེ་ཡིན་ན་ཁོང་ཚོའི་གི་བདག་དབང་ཅན་གྱི་ཅ་ལག་དེ་ཚོ་མི་སྒེར་པས་རྐུ་མ་བརྒྱབ་བྱས་བཙོང་ཡས་དང་འདི་བྱས་པ་ཡིན་ན་ཨ་ནི་ཁྲིམས་ནས་འགལ་བའི་ལས་ཀ་བྱས་པ་རེད། TSMCལབ་དེ་ག་རེ་འདུག་ཞུས་པ་ཡིན་ན་Taiwan Semiconductor Manufacturing Companyཟེར་ཐའེ་ཝན་ནང་ལོགས་ལ་ཅིབ་ལབ་དེ་བཟོ་མཁན་གྱི་ཀམ་པ་ནི་ཆེ་ཤོས་དེ་རེད་ཤག་ར་བ། ཐའེ་ཝན་གཅིག་པུ་མ་རེད་ཤག་འཛམ་གླིང་ཁྱོན་ཡོངས་ལ་ཆེ་ཤོས་དེ་རེད་ཤག་ཅིབ་བཟོ་མཁན། དེ་ནང་བཞིན་གྱི་most advancedཟེར་འདུག་ག་གསར་གཏོད་ཀྱི་རྣམ་པ་ཚ་ཤོས་བརྗོད་པ་འོང་དེ་ཡང་རེད་ཤག་གོ་ལ་ཁྱོན་ཡོངས་ལ། ཅིབ་དེ་བཟོས་བྱས་ཡིན་ན་ཁོང་ཚོས་ལག་ཐོགས་ཁ་པར་ནང་བེད་སྤྱོད་བཏང་ཡ་གཅིག་བྱས། AIཟེར་བ་AI system མིས་བཟོས་རིག་ནུས་ནང་བེད་སྤྱོད་བཏང་ཡ་གཅིག་བྱས། ལེབ་ཊོབ་ནང་བེད་སྤྱོད་བཏང་ཡ་བྱས། མོ་ཊ་དང་འདྲ་ནང་བེད་སྤྱོད་བཏང་ཡ་བྱས། དེ་ནས་དམག་གི་གོ་མཚོན་ནང་བེད་སྤྱོད་བཏང་ཡ་བྱས། དམག་གི་གནམ་གྲུ་ནང་བེད་སྤྱོད་བཏང་ཡ་དེ་ཚོ་བཟོ་གི་རེད་ཟེར། ཨ་ནི་TSMCཞེས་པའི་བཟོ་ཚོང་ཁང་དེ་བཟོས་པའི་ཅིབ་ཟེར་བ་འོང་དེ་ཚོ་ཡིན་ན་Apple iPhoneནང་ལ་བེད་སྤྱོད་གཏོང་གི་རེད། དེ་ནས་NVIDIAལབ་ཞིག་འདུག་ག་ཨ་རིའི་གི་བཟོ་ཚོང་ཁང་ཅིབ་འོང་དེ་ཚོ་ལ་བཙོང་གི་རེད་ཟེར། ཁོང་ཚོས་བེད་སྤྱོད་གཏོང་གི་རེད་ཟེར། དེ་ནས་AMDལབ་ཞིག་འདུག་ཁོང་ཚོས་བེད་སྤྱོད་གཏོང་གི་རེད་ཟེར། Qualcommལབ་ཞིག་འདུག་འོང་དེ་ཡང་ཁ་པར་བཟོ་ཡ་ལ་བེད་སྤྱོད་གཏོང་གི་རེད་ཟེར། བྱས་ཙང་TSMCལབ་དེ་ཡིན་ན་བཟོ་ཚོང་ཁང་དེ་ཐའེ་ཝན་གཅིག་པོ་མིན་པ་བྱས་གོ་ལ་ཁྱོན་ཡོངས་ལ་གལ་གནད་ཤིན་ཏུ་ཆེ་བའི་ནི་བཟོ་ཚོང་ཁང་ཅིག་ཆགས་བསྡད་ཡོད་རེད། AIཡར་རྒྱས་བཏང་ཡིན་ནའི་འདྲ། ཁ་པར་ཡིན་ནའི་འདྲ། དམག་ཐོག་ནས་ཡིན་ནའི་འདྲ། གང་ཅིའི་ཐད་ནས་ཁོང་ཚོའི་གི་བཟོས་སྐྱོགས་ཀྱི་ཅིབ་དེ་ཡིན་ན་50%འཛམ་གླིང་ཁྱོན་ཡོངས་ལ་བེད་སྤྱོད་གཏོང་དགོས་རེད། བཟོ་ཚོང་ཁང་དེ་ཡིན་ན་ཐའེ་ཝན་གྱི་新竹市 台湾西北部的一个城市 ཟེར། ནུབ་ཤར་སུ་ཡོད་པའི་གྲོང་ཁྱེར་ཅིག་རེད་ཤག་འོང་དེ་རྒྱ་མཚོའི་མཐའ་ལ་ཡོད་པའི་གྲོང་ཁྱེར་ཞིག་རེད་ཤག་འདི་ལ་སྤྱི་ལོ་1987སྐབས་སུ་བཟོ་ཚོང་ཁང་དེ་བཙུགས་པ་རེད་ཟེར། འོང་དེ་ནས་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་རྒྱ་གར་གྱི་སྲིད་བློན་མོ་དི་མཆོག་ཁ་སང་སི་ཀིམ་ལ་ཕེབས་ཤག་ཕེབས་དགོས་ཡ་གི་རྒྱུ་མཚན་དེ་ག་རེ་འདུག་ལབ་པ་ཡིན་ན། སྤྱི་ལོ་1975ལ་སི་ཀིམ་དེ་རྒྱ་གར་གྱི་མངའ་སྡེ་གཅིག་ཡིན་བྱས་བྱས་དངོས་སུ་རྒྱ་གར་ནང་ལོགས་འཛུལ་བ་རེད། ཨ་ནི་འོང་དེ་ལོ་50འཁོར་བའི་མཛད་སྒོ་དེ་ལ་ཕེབས་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། རྒྱ་གར་གྱི་དཔོན་པོ་མཐོ་ཤོས་ན་རིན་དཱ་མོ་དི་མཆོག་ཡིན་ན་ཁ་སང་སི་ཀིམ་ལ་ཕེབས་ཤག་ཟེར་བ་སྒང་ཏོག་ད་སི་ཀིམ་དེ་ཆ་མཚོན་པ་ཡིན་ན་སྔོན་མ་སྤྱི་ལོ་1975འི་སྔོན་ལ་ཡིན་ན་ཁོ་རང་ཚོས་རང་དབང་ཅན་གྱི་རྒྱལ་ཁབ་ཅིག་རེད་ཟེར། ནས་སྤྱི་ལོ་1975ལ་དངོས་སུ་རྒྱ་གར་བ་ལ་འཛུལ་བ་རེད་ཟེར། རྒྱ་གར་བ་ལ་འཛུལ་བྱས་ཡིན་ན་ཁོ་རང་ཚོ་རྒྱ་གར་གྱི་མངའ་སྡེ་22པ་དེ་ཆགས་ཤག་རྒྱ་གར་ནང་ལོགས་མ་འཛུལ་གོང་ལ་ཡིན་ན་སི་ཀིམ་ཞེས་པ་དེ་ཁོ་རང་ཚོ་ད་རྒྱལ་ཁབ་ཅིག་རེད་ཟེར་བ། འདི་ལ་རྒྱལ་པོ་བྱས། སི་ཀིམ་གྱི་རྒྱལ་པོ་ཡོད་རེད་ཟེར། དེ་ནས་སྤྱི་ལོ་1975ལ་རྒྱ་གར་གྱི་ཆ་ཤས་ཆགས་པའི་རྗེས་སུ་ཡིན་ན་མི་མང་དེ་ཚོས་ད་ འོས་བསྡུ་བྱས་ཅིག་བྱས། སྤྱི་ལོ་1975་རྒྱ་གར་ནང་ལོགས་འཛུལ་ཚར་བའི་རྗེས་སུ་ཡིན་ན་ཁོ་རང་ཚོ་འོས་བསྡུ་བྱས་ཤོར་བ། རྒྱལ་པོའི་རིང་ལུགས་དེ་མེད་པ་བཟོས་པ་རེད། རྒྱ་གར་ལ་ཆ་མཚོན་པ་ཡིན་ན་སི་ཀིམ་དེ་ཧང་སང་གལ་གནད་ཆེ་བའི་ས་ཆ་ཅིག་ཆགས་བསྡད་ཡོད་ས། ག་ཅི་ལབ་ཡིན་ན་སི་ཀིམ་དེ་ཡིན་ན་རྒྱ་ནག་བྱས་རེད་བ། བལ་ཡུལ་བྱས། བྷུ་ཊན། འབྲུག་རྒྱལ་ཁབ་དེ་ཚོའི་གི་ས་མཚམས་ཅིག་ཆགས་བསྡད་ཡོད་རེད་ས། གལ་གནད་ཆེན་པོ་ཆེ། སི་ཀིམ་ཞེས་པའི་ས་ཆ་དེ་ཡིན་ན་ཆེ་ཆུང་དེ་འདིར་ཤ་སི་ཀུ་ཝེར་ཀི་ལོ་མི་ཊར་7196་བྱས་རྒྱུ་ས་ཆ་ཅིག་རེད་ཤག་རྒྱ་གར་ནང་ལོགས་ལ་མངའ་སྡེ་ཆུང་ཤོས་གཉིས་པ་དེ་ཆགས་བསྡད་ཡོད་རེད་ས། དང་པོ་དེ་གོ་བ་རེད་ཟེར་བ། གོ་བ་རྗེས་སུ་ཡིན་ན་སི་ཀིམ་དེ་ཆགས་བསྡད་ཡོད་རེད། ཧང་སང་གི་ཆུང་ཆུང་ཅིག་རེད་ས། མངའ་སྡེ་དེ་ནང་ལོགས་ལ་མི་འབོར་འབུམ་དྲུག་ནས་བདུན་ཙམ་ཅིག་གནས་སྡོད་བྱས་བསྡད་ཡོད་རེད། སི་ཀིམ་ཞེས་པ་དེ་ལ། ཞེས་པ་དེ་སྐད་གྲགས་ཆེན་པོ་དེ་ཡིན་ན་དེའི་ནང་ལ་རི་བྱས་པ། དེ་ནས་དགོན་པ་མཇལ་ཡོད་རེད་ས། དེ་ནས་རང་བྱུང་ཁམས་ཀྱི་ཡུལ་ལྗོངས་ཧང་སང་སྙིང་རྗེ་མོ་ཡོད་རེད། རྒྱ་གར་གྱི་དཔོན་པོ་མཐོ་ཤོས་ནཱ་རེན་དྲ་མོ་དི་ཁོ་རང་སི་ཀིམ་ལ་ཕེབས་ཡས་ཀྱི་རྒྱུ་མཚན་ག་རེ་འདུག་གོང་དུ་ཞུས་ཚར་བ་ནང་བཞིན་རྒྱ་གར་གྱི་མངའ་ཁོངས་ཆགས་རྗེས་ལོ་50་ཕྱིན་པའི་རྟེན་འབྲེལ་མཛད་སྒོ་ལ་ཚོགས་ག་ཐད་ཤག་ཟེར་བ། དེ་ནང་བཞིན་རྒྱ་གར་མོ་དི་གིས་ག་རེ་གསུངས་འདུག་ལབ་ཡིན་ན་སི་ཀིམ་དེ་ཡིན་ན་ཧང་སང་གལ་གནད་ཆེ་བའི་ས་ཆ་ཅིག་རེད། རྒྱ་གར་ལ་མཚོན་པ་ཡིན་ན། བྱས་ཙང་ཨ་ནི་སི་ཀིམ་ནང་ལོགས་ལ་ལས་འཆར་ཆེན་པོ་ཞེ་པོ་ཅིག་ཨ་ནི་འགོ་བཙུགས་ཀྱི་ཡིན། དེ་ཡིན་ན་མ་དངུལ་དེ་ཀ་རོར་4000་ཙམ་ཅིག་རེད་ཤག་རྒྱ་གར་གྱི་སྒོར་མོ། དེ་ག་ཙམ་ཅིག་གི་ལས་འཆར་དེ་འདྲས་སྤེལ་གྱི་ཡིན། ལས་འཆར་དེ་ཚོའི་ནང་ག་རེ་རེད་འདུག་ཞུས་པ་ཡིན་ན་དང་པོ་དེ་ལམ་ཁ་རྒྱབ་ཡས་བྱས་རེད་བ། དེ་ནས་མཐུད་ཡས་བྱས། སི་ཀིམ་ནས་ད་རྒྱ་གར་གྱི་མངའ་སྡེ་གཞན་པ་མཉམ་དུ་མཐུད་ཐུབ་ཡས་བྱས་རེད་བ། འོ་འདི་བྱས། དེ་ནས་བདེ་ཐང་སྒང་ལ་ཧེལ་ཐི་ཁེར་ཟེར་བ། མི་མང་གི་བདེ་ཐང་སྒང་ལ་འགྲོ་གྲོན་གཏོང་གི་ཡིན། དེ་ནས་སློབ་སྦྱོང་ཤེས་ཡོན་ཨེ་ཇུ་ཀེ་ཤན་འདི་སྒང་ལ་འགྲོ་གྲོན་གཏོང་གི་ཡིན། དེ་ནས་ཊུ་རི་ཛིམ་ཡུལ་སྐོར་སྤྲོ་འཆམ་པའི་ལྟེ་གནས་ཅིག་བཟོ་གི་ཡིན། ད་ལྟའི་ཆ་ནས་རེད་བ། ཡང་ད་དུང་ཡར་རྒྱས་གཏོང་གི་ཡིན། དེ་ནས་ཨིན་ཝའི་རོན་མེན་ཊི་ཁོར་ཡུག་སྒང་ལ་སྲུང་སྐྱོབ་བྱེད་ཀྱི་ཡིན། དེ་རི་བྱས་ཆུ་བྱས། རི་དང་ཤིང་ནགས་མང་པོ་ཡོད་རྒྱུ་ས་ཆ་ཅིག་སོང་ཙང་དེ་ལ་སྲུང་སྐྱོབ་བྱས་བྱས་ཡིན་ན་ཁོར་ཡུག་དེ་ཧང་སང་ཡག་པོ་བཟོ་གི་ཡིན་བྱས་བྱས་རེད་བ། མོ་དི་གིས་འགྲོ་སོང་ཆེན་པོ་ཞིག་བཏང་བྱས་ལས་འཆར་མང་པོ་ཞིག་སྤེལ་གྱི་ཡིན་ལབ་བསྡད་ཤག་མོ་དི་ཁོ་རང་ཡིན་ནའི་ལས་སྒང་ཏོག་ཟེར་བ་སི་ཀིམ་གྱི་གྲོང་ཁྱེར་དེ་ཨོར་ཅིཌ་པཱརཀ་ལབ་ཞིག་འདུག་འོ་འདི་ལ་ཐད་ཤག་ཟེར་བ། དེའི་ནང་ལོགས་ཡིན་ན་མེ་ཏོག་དང་དེ་འདྲ་སྙིང་རྗེ་མོ་ཞེ་པོ་འདྲ་ཡོད་རེད་ཟེར། འོ་འདི་ལ་མོ་དི་གིས་བསྔགས་བརྗོད་བྱས་ཤག་དེ་ཡིན་ན་ truly extraordinary ཟེར་འདུག་ག་ཐུན་མོང་མ་ཡིན་པ་ཅིག་འདུག་ཧང་སང་ཡག་པོ་སྙིང་རྗེ་མོ་ཞིག་འདུག་འོ་འདི་ལ་ཡིན་ན་ཡུལ་སྐོར་སྤྲོ་འཆམ་པ་མང་ཙམ་སླེབས་དང་ཡུལ་སྐོར་སྤྲོ་འཆམ་པ་མང་པོ་སླེབས་ཆེད་དུ་ད་ཁྱབ་བསྒྲགས་བཏང་ཡ་དང་འདྲ་ཡོད་རེད་བ། པོ་རོ་མོ་ཤན་ཟེར་མ་རེད་པ། པོ་རོ་མོ་ཊུ་རི་ཛིམ། འོ་དེ་འདྲ་ཅིག་བྱས་བྱས་རེད་བ། དེ་ནས་ཁོར་ཡུག་སྲུང་སྐྱོབ་བྱས་ལ་ཨ་ནི་གོ་རྟོགས་སྤེལ་བྱས་རེད་བ། མི་མང་ལ་འོ་དེ་འདྲ་བྱེད་ཀྱི་ཡིན་ལབ་བསྡད་ཤག་དེ་ནང་བཞིན་ཁོ་རང་གིས་ཡིན་ནའི་ལས་སི་ཀིམ་ནང་ལོགས་ལ་རྐང་རྩེད་སྤོ་ལོ་ཡང་རྩེ་ཤག་དེ་འདྲའི་ཕ་གི་གི་གཞོན་སྐྱེས་འདྲ་ཡོད་རེད་བ། འོ་དེ་གཞོན་སྐྱེས་མང་པོ་ཅིག་ཡིན་ན་རྐང་རྩེད་སྤོ་ལོ་ཡང་རྩེ་ཡ་དགའ་པོ་ཡོད་རེད་ཟེར། ཕ་གི་ལ་ཡོད་རྒྱུ་སྤུ་གུ་དེ་ཚོ་མོ་དི་གིས་ཡིན་ནའི་ལས་སེམས་ཤུགས་སྤར་ཡ་ཆེད་དུ་རྩེ་ཤག་དེ་ནས་ཁོང་གིས་ཡིན་ན་ལམ་ཁ་ཟུར་ལ་ཐད་བྱས་མོ་ཊའི་ནང་ཐད་བྱས་མི་མང་མང་པོ་ཅིག་མཇལ་འཕྲད་གནང་ཡ་སོ་ད་ཨ་ནི་མི་མང་མང་པོ་མཇལ་དར་ཕུལ་རྒྱུ་ཁོ་རང་གིས་མཇལ་དར་བཞེས་ཡ་འབྱོར་བ་བོད་ཟས་འོ་ཆུ་ཡང་མཆོད་ཤག་དེ་ནང་བཞིན་གྱི་སི་ཀིམ་སྒང་ཏོག་ལ་ཡོད་པའི་ལམ་ཟུར་དུ་ཡོད་པའི་ཟ་ཁང་ཞིག་འདུག་ར། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་གི་ཟ་ཁང་རེད་ཤག་ཁོང་གིས་བོད་ཀྱི་རྒྱལ་དར་གྱི་སྟོད་ཐུང་མཆོད་ཤག་ལབ་ནས་ཁོ་རང་གི་ཟ་ཁང་ནང་ལ་བོད་ཀྱི་རྒྱལ་དར་མཇལ་འདུག་འོ་འདི་ནང་ལོགས་ལ་ཐད་པའི་བརྙན་ཡང་མཇལ་འདུག་ཞུ་ཡ་ཡིན། དེ་ཡང་སྤྱི་ཚོགས་དྲ་ལམ་ནང་བརྒྱུད་སྐུར་མང་པོ་ཅིག་འགྲོ་དང་འགྲོ་བཞིན་པ་རེད་ཤག་མོ་དི་གིས་ག་རེ་བཤད་འདུག་ལབ་ན་ Act East, Act Fast། ནོརཐ་ཨིསྟ་ཟེར་བ་བྱང་ཤར་གྱི་ས་ཆ་དེ་ཚོ་རྒྱ་གར་ནང་ལོགས་དེ་ཚོ་ཡར་རྒྱས་གཏང་གི་ཡིན། ཡར་རྒྱས་མགྱོགས་པོ་གཏང་གི་ཡིན་ལབ་བསྡད་ཤག་དམིགས་བསལ་གྱི་ཡུལ་སྐོར་སྤྲོ་འཆམ་བྱས་རེད་བ། ཨོར་གེ་ནིག་ཕར་མིང་ཟེར་འདུག་ག་རྫས་འགྱུར་མེད་པའི་ཞིང་ཁའི་གི་ད་སྟོན་ཐོག་དེ་ཚོ་བཏབ་ཡས་ཅིག་བྱས་རེད་བ། དེ་ནས་ས་མཚམས་དེ་སྲུང་སྐྱོབ་བྱས་མེད་པའི་བོར་ཌར་སེ་ཀུ་རི་ཊི་ཟེར་འདུག་ག་གི་དཔོན་པོ་མཐོ་ཤོས་མོ་དི་སི་ཀིམ་ལ་ཐད་པ་རེད་བྱས་རྗེས་རྒྱ་གར་གྱི་གསར་ཤོག་ནང་ལ་སྐད་གྲགས་ཆེན་པོ་ཞེ་པོ་ཆགས་བསྡད་ཤག་འོ་དེ་འདྲ་རྒྱ་གར་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡ་གི་གསར་འགྱུར་གཞན་པ་དེ་ཉི་ཧོང་དང་འབྲེལ་བའི་གསར་འགྱུར་ཞིག་འདུག་ཉི་ཧོང་གི་སྲིད་བློན་ཏ་ཀ་ཅི་ཁོ་རང་དང་བཀའ་ཤག་གི་ཚོགས་མི་10་དེ་རིང་གི་བདུན་ཕྲག་འདིའི་ནང་ལ་ཝེ་ཏི་ནམ་བྱས་ཨོ་སི་ཁྲུ་ལི་ཡ་ལ་སྐོར་སྐྱོད་ལ་ཐད་རེད་ཤག་དེ་དང་འབྲེལ་བའི་གསར་འགྱུར་ཞིག་འདུག་གསན་རོགས་གནང་། ཐད་དགོས་ཡས་ཀྱི་རྒྱུ་མཚན་དེ་ཡིན་ན་དང་པོ་ཝེ་ཏི་ནམ་ལ་ཐད་རེད་ཤག་ཝེ་ཏི་ནམ་རེས་གཟའ་པ་སངས་ཀྱི་ཉིན་མོ་དེ་ལ་ཐད་རེད་ཤག་དེའི་རྗེས་ནས་ཡིན་ན་ཨ་ནི་ཨོ་སི་ཁྲུ་ལི་ཡ་ལ་ཐད་རེད་ཤག་ད་ཁོ་རང་ཝེ་ཏི་ནམ་ལ་ཐད་དེ་ནས་ཨོ་སི་ཁྲུ་ལི་ཡ་ལ་ཐད་དགོས་ཡས་ཀྱི་རྒྱུ་མཚན་ག་རེ་འདུག་ཞུས་པ་ཡིན་ན། ཨོ་སི་ཁྲུ་ལི་ཡ་དང་ཉི་ཧོང་བར་ལ་མཛའ་བརྩེ་བྱས་མཉམ་འབྲེལ་བྱས་ཀྱི་ཆིངས་ཡིག་ཅིག་བཀོད་བྱས་ཡིན་ན་ལོ་50་ཕྱིན་པ་རེད། འོ་འདི་གི་དུས་དྲན་འདི་དང་སྟབས་བསྟུན་བྱས་ཡིན་ན་ཁོང་གི་སྲིད་བློན་ཏ་ཀ་ཅི་ཨོ་སི་ཁྲུ་ལི་ཡ་ལ་ཕེབས་རེད་ཤག་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་ཨན་ཐོ་ནི་ཨེ་བྷ་སིས་དང་མཇལ་འཕྲད་གནང་ཡ་རེད་ཤག་འཇར་པན་དང་ཨོ་སི་ཁྲུ་ལི་ཡ་བར་ལ་མཛའ་བརྩེ་ཅིག་མུ་མཐུད་བྱས་བཞག་བྱས་ཡིན་ན་ཚོང་རྒྱབ་ཡ་བྱས་རེད་པ། མ་རྩ་བཞག་ཡ་བྱས། དེ་ནས་ ཁོང་ཚོའི་གི་ཅ་ལག་དེ་ཚོ་ཕར་ཚུར་བཙོང་ཡ་འབྱོར་བ་འོ་འདི་བྱས་རེད་ས། དམིགས་བསལ་གྱི་ཨ་ནི་ཨོ་སི་ཁྲུ་ལི་ཡ་ནས་ཇ་པན་ལ་སྣུམ་དང་ནུས་ཤུགས་གེ་སི་ཟེར་བ་རླངས་རྫས་དེ་ཚོ་དབོར་ཡ་ཅིག་བྱས་བྱས་ཡིན་ན་ཨ་ནི་ཚོང་མུ་མཐུད་རྒྱག་གི་ཡིན་བྱས་བྱས་འོ་འདི་རྐྱེན་བྱས་ཡིན་ན་ཨོ་སི་ཁྲུ་ལི་ཡ་གི་སྲིད་བློན་དང་ཉི་ཧོང་གི་སྲིད་བློན་མཇལ་འཕྲད་གནང་ཡ་རེད་ཤག། དེ་རིང་མཉམ་སྤྱོད་བྱེད་ཀྱི་གསར་འགྱུར་གཞན་པ་དེ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་ཞིག་འདུག། ཐའེ་ཝན་གྱི་ནུབ་ཕྱོགས་ལ་ཡོད་པའི་བང་ཧུ་ཆུན་ཏའོ་ལབ་ཞིག་འདུག། ཨིན་སྐད་ནང་ཞུས་ན་བང་ཧུ་ཨའི་ལན་ལབ་ཞིག་གླིང་ཕྲན་ཞིག་འདུག་པ། འོ་འདིའི་སྒང་ལ་རྒྱ་ནག་གི་དམག་གི་གྲུ་གཟིངས་དེ་འདྲ་གཉིས་བཏང་ཤག་བྱས་བྱས་རྒྱལ་སྤྱིའི་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། ཁ་སང་ཡིན་ན་ཐའེ་ཝན་གྱི་གླིང་ཕྲན་དེ་འདྲའི་སྒང་ལ་རྒྱ་ནག་གི་དམག་གི་གྲུ་གཟིངས་དེ་འདྲ་གཉིས་བཏང་ཤག་ཟེར་བ། ཁོ་རང་ཚོ་ས་ཆ་སྒང་སླེབས་བསྡད་ཤག། འོ་འདི་ཨ་ནི་ལམ་སང་ཁོ་རང་ཧ་གོ་བ་དང་ཐའེ་ཝན་གྱི་ཡིན་ན་ཁོ་རང་ཚོ་གི་དམག་གི་གྲུ་གཟིངས་བཏང་བ་རེད། ཨ་ནི་དེ་ནས་མཁའ་དམག་ཡོད་རེད་བ། འོ་འདི་ཡང་བཏང་ཤག། གླིང་ཕྲན་དེ་ནི་གལ་གནད་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་ཟེར། ག་ཅི་ལབ་ན་གླིང་ཕྲན་དེ་སྒང་ལ་ཐའེ་ཝན་གྱི་དམག་ཁང་དེ་འདྲའི་མང་པོ་ཅིག་བཙུགས་བཞག་ཡོད་རེད། སོ་སོའི་གི་མཚོ་དམག་དང་མཁའ་དམག་ཡོད་རེད་བ། འོ་དེ་ཚོའི་གི་དམག་ཁང་གལ་གནད་ཆེ་ཤོས་ཅིག་ཕ་གི་ལ་བཙུགས་བཞག་ཡོད་རེད་ཟེར། ཐའེ་ཝན་གྱི་ཁོང་ཚོ་དངོས་སུ་དམག་རྒྱབ་པ་དང་གལ་གནས་ཚུལ་མི་འདུག་ཞུ་ཡ་ཡིན། འོ་དེ་འདྲ་ཐའེ་ཝན་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། དེ་རིང་མཉམ་སྤྱོད་ཞུ་ཡས་ཀྱི་གསར་འགྱུར་གཞན་པ་དེ་རྒྱ་ནག་དང་འབྲེལ་བའི་གསར་འགྱུར་ཞིག་འདུག། རྒྱ་ནག་གིས་2025གི་ཞིབ་བཤེར་ཅིག་བྱས་པའི་བརྒྱུད་རིམ་ནང་ལ་རྒྱ་ནག་གི་སྤུ་གུ་དེ་འདྲའི་ཕྱི་རྒྱལ་ལུང་པ་ག་ས་ག་ལ་སློབ་སྦྱོང་བྱེད་གར་ཕྱིན་རྗེས་ཚུར་ལོག་སླེབས་སྐྱོར་གྱི་གྲངས་འབོར་དེ་2025གི་ཁྲི་53.56ཅིག་ཚུར་ལོག་སླེབས་བསྡད་ཤག་ཟེར་བ། འོ་དེ་ཡིན་ན་སྔོན་མ་2024ལས་8.2%འཕར་བསྡད་ཤག། ཁྱོན་བསྡོམས་ཡིན་ན་2025ལ་རྒྱ་ནག་ནང་ནས་རྒྱ་མི་རང་ཕྱི་རྒྱལ་ལ་སློབ་སྦྱོང་བྱེད་གར་འགྲོ་མཁན་ཡིན་ན་ཁྲི་57འདུག་ལབ་བསྡད་ཤག་རྒྱ་མིའི་གསར་ཁང་ནང་ལ། ད་རྒྱ་ནག་གི་སྤུ་གུ་དེ་འདྲའི་སློབ་ཕྲུག་དེ་འདྲའི་ཕྱི་རྒྱལ་ལུང་པར་སློབ་སྦྱོང་བྱེད་གར་འགྲོ་ཡས་ཀྱི་རྒྱལ་ཁབ་དང་ཤོས་དེ་ཡིན་ན་ཨ་རི་དེ་ཆགས་བསྡད་ཡོད་རེད་ཟེར། ཨ་རི་དེ་ཡིན་ན་རྒྱ་ནག་གི་རྒྱ་ཕྲུག་མང་ཆེ་ཅིག་ཡིན་ན་མཐོ་སློབ་ཟེར་བ་གཙུག་ལག་སློབ་གཉེར་ཁང་སློབ་སྦྱོང་བྱེད་གར་འགྲོ་སའི་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། དམིགས་བསལ་གྱི་གཙུག་ལག་སློབ་གཉེར་ཁང་རྩེ་ཕུད་ཧར་ཝརཌ་དང་MITལ་དེ་ཚོ་ལ་འཚང་ཁ་རྒྱག་གི་རེད་ཟེར། དེ་ནས་ཡིན་ན་མིས་བཟོས་རིག་ནུས་དང་ཨ་ནི་ཞིབ་འཇུག་གི་སློབ་མ་ཟེར་བ་དེ་ཚོ་ཡང་མང་པོ་ཅིག་རྒྱ་ནག་ལ་འགྲོ་བསྡད་ཡོད་རེད། དེ་ནས་གཉིས་པ་དེ་ཡིན་ན་United Kingdom དབྱིན་ཇི་ལུང་པ་དེ་ཆགས་བསྡད་ཡོད་རེད་ཟེར། དབྱིན་ཇི་ལུང་པ་དེ་ཡིན་ན་ཧང་སང་གི་ད་སློབ་སྦྱོང་དང་འབྲེལ་བའི་སྐད་གྲགས་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཟེར། དམིགས་བསལ་གྱི་དབྱིན་ཇི་ལུང་པའི་གི་སློབ་སྦྱོང་གི་ཤེས་ཡོན་གྱི་དུས་ཡུན་དེ་ཡིན་ན་BSc རེད་བ། ལོ་3གྱི་དེ་རེད་ཟེར། དུས་ཡུན་ཅིག་བྱས་རེད་བ། དེ་ནས་མཱ་སི་ཊར་ཡིན་ན་ལོ་1ནས་2བར་རེད། འོ་འདི་རྐྱེན་བྱས་ན་རྒྱ་མི་མང་པོ་ཅིག་ཡིན་ན་ཨ་ནི་དབྱིན་ཇི་ལུང་པར་འགྲོ་གི་རེད་ཟེར། གསུམ་པ་དེ་ནི་ཨོ་སི་ཀྲི་ལི་ཡ་ཆགས་བསྡད་ཡོད་རེད་ཟེར། ཨོ་སི་ཀྲི་ལི་ཡ་དེ་ཡིན་ན་ཁོང་ཚོའི་གི་གདམ་ག་མང་ཤོས་ཅིག་ཆགས་བསྡད་ཡོད་རེད་ཟེར། གཙུག་ལག་སློབ་གཉེར་ཁང་མང་པོ་ཅིག་བྱས་བི་ཛ་རག་ཡ་དེ་ལས་སླ་ཡོད་རེད་ཟེར། འོ་འདི་རྐྱེན་བྱས་ན་རྒྱ་མི་མང་པོ་ཅིག་ཨོ་སི་ཀྲི་ལི་ཡ་འགྲོ་གི་རེད་ཟེར། དེ་ནས་ཁེ་ན་ཌ་འགྲོ་གི་རེད་ཟེར། ཁེ་ན་ཌ་ཕྱིན་པ་ཡིན་ན་ད་ཁོང་ཚོ་ལ་ཕ་གི་ལ་རྦད་དེ་བསྡད་ཡས་འབྱོར་བ་འོ་འདི་གོ་སྐབས་ཡང་མང་པོ་རག་གི་རེད་ཟེར། ལས་ཀ་རག་ཡས་གོ་སྐབས་མང་པོ་ཅིག་ཡོད་རེད། དེ་ནས་ཉི་ཧོང་ལ་འགྲོ་གི་རེད་ཟེར། ཉི་མ་ཡིན་ན་སིང་ག་པུར་བྱས་འཇར་མ་ནི་འོ་དེ་ཚོ་ལ་རྒྱ་མི་གི་སྤུ་གུ་དེ་འདྲ་མང་པོ་ཅིག་སློབ་སྦྱོང་བྱེད་གར་འགྲོ་གི་རེད་ཟེར། ལོ་རྟག་པར་རེ་བཞིན། ད་ལྟའི་ཆ་ནས་རྒྱ་ནག་གི་གསར་ཁང་ནང་ག་རེ་བཤད་འདུག་ལབ་ཡིན་ན་རྒྱ་མི་གི་སྤུ་གུ་དེ་འདྲ་ཁྲི་56ཞིག་སློབ་སྦྱོང་བྱེད་གར་ཕྱིན་རྗེས་ཕ་མས་ཁང་པ་བཙོང་དགོས་མ་བྱུང་ནས་ག་རེ་བྱེད་དགོས་བྱུང་ནས་འགྲོ་སོང་ཆེན་པོ་ཞེ་པོ་ཅིག་བཏང་རྗེས། ཕར་ཕྱིན་རྗེས་ལོ་4བསྡད་ནའི་འདྲ། ལོ་5བསྡད་ནའི་འདྲ། ལོ་3བསྡད་ནའི་འདྲ། ཚུར་རྒྱ་ནག་ལ་སླེབས་ཚར་དུས་ཙམ་པ་ཡིན་ན་ལས་མེད་ལྷག་འདུག། ལས་ཀ་རག་མི་འདུག། རྒྱ་ནག་གི་གཞུང་གི་ཡིན་ནའི་ལས་ཁོ་རང་ཚོའི་གཞུང་ཞབས་པ་དེ་ཚོ་ཡིན་ན་རྒྱ་ནག་རང་ལ་སློབ་སྦྱོང་བྱེད་རྒྱུ་འབྱོར་བ་འོ་དེ་ཚོ་ལ་གོ་སྐབས་དང་པོ་སྤྲད་འདུག་ཟེར། བྱས་ཙང་ཕྱི་རྒྱལ་ལ་འགྲོ་བསྡད་མཁན་གྱི་སློབ་ཕྲུག་དེ་ཚོ་ཕར་རྒྱ་ནག་སླེབས་དུས་ཙམ་པ་ཡིན་ན་ལས་ཀ་མ་རག་བྱས་ཨ་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་འཕྲད་ཀྱི་འདུག་བྱས་རྗེས་ཁོང་ཚོས་གསར་ཁང་ནང་མཉམ་སྤྱོད་བྱས་བསྡད་ཤག། འོ་དེ་འདྲའི་རྒྱ་ནག་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ཞུ་ཡ་ཡིན། དེ་རིང་མཉམ་སྤྱོད་ཞུ་ཡའི་གསར་འགྱུར་གཞན་པ་དེ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག། བོད་ཀྱི་གཞུང་ཚབ་ཀྱི་སྐུ་ཚབ་ཡོད་མ་རེད། འོ་འདི་གི་ལས་གནས་དེ་ཡིན་ན་བལ་པོའི་གཞུང་གསར་པ་བ་ལིན་ཏ་ཤཱ་གིས་སྣེ་ཁྲིད་པའི་གཞུང་གསར་པས་ཡིན་ན་མི་མང་ལ་ཨ་ནི་སྒོ་ཕྱེ་འབྱོར་བ། མི་མང་དེ་ཚོ་གལ་སྲིད་ཆ་རྐྱེན་ཚང་ཡིག་ཚད་བཏང་ལོན་བྱས་པ་ཡིན་ན་དེ་ཚོ་ལ་ཨ་ནི་ལས་ཀ་དེ་རག་ཡ་འབྱོར་བ། འོ་འདི་ཕྱི་གསལ་ནང་གསལ་བྱས་ཆེད་དུ་ལས་ཀའི་གོ་སྐབས་གསར་པ་ཞིག་བསྐྲུན་གནང་ཤག། ད་དེ་སྔོན་མ་བལ་ཡུལ་ནང་ལ་ལོ་རྒྱུས་ནང་ད་ཟིན་ཐོ་གསར་པ་ཞིག་བཀོད་པ་རེད་ཟེར། སྔོན་མ་གི་བལ་པོའི་གི་ད་གཞུང་ཚབ་འདྲ་ཡོད་རེད་པ། དེ་ཚོའི་ནང་ལས་ཀ་བྱེད་མཁན་དེ་ཚོ་ཡིན་ན་ཆབ་སྲིད་པ་དེ་ཚོ་བསྐོ་བཞག་བྱེད་ཀྱི་ཡོད་རེད། མ་གཞི་དེ་ནས་མི་མང་དེ་ཚོ་ཡིག་ཚད་བཏང་བྱས་ཡིག་ཚད་ལོན་བྱས་ཕ་གི་ནང་ལ་གཞུང་ཚབ་པའི་སྐུ་ཚབ་བྱས་ལས་ཀ་བྱེད་མཁན་དེ་བྱུང་ཡོད་མ་རེད་ཟེར། ད་ལྟ་བར་དུ་བྱས་ཙང་བ་ལིན་ཏ་ཤཱ་གི་གཞུང་གིས་ག་རེ་གསུངས་འདུག་ལབ་ཡིན་ན། དེ་རིང་གི་གཞུང་ཚབ་པ་དེ་ཚོའི་གི་ལས་གནས་འབྱོར་བ་འོང་དེ་མི་མང་ལ་སྒོ་ཕྱེ་གི་ཡིན། ད་མི་མང་དེ་ཚོས་འགྲན་བསྡུར་ཅིག་བྱས་བྱས་ཡིན་ན་སུ་ལ་འཇོན་ཐང་ཡོད་ནའི་ལས་ནི་དེ་ལ་ལས་ཀ་དེ་རག་གི་རེད། འོང་དེ་ཡིན་ན་གཞུང་གིས་ཕྱི་གསལ་ནང་གསལ་བྱས་ཆེད་དུ་ཡིན། ཁོ་རང་ཚོ་ཆབ་སྲིད་པའི་བསྐོ་བཞག་བྱས་བྱས་ཡིན་ན་འདི་ག་ལ་མི་བཞག་ཡ་དེ་འདྲ་བྱེད་ཀྱི་མེད་གསུངས་ཤག་བལ་པོའི་གི་གཞུང་ཚབ་རྒྱལ་ཁབ་17ནང་ལོགས་ལ་ལས་གནས་17ས་མིག་ཡོད་རེད་ས། འོང་འདི་ལ་ཨ་ནི་མི་17གྱི་ལས་གནས་ཡོད་ཙང་མི་མང་དེ་ཚོ་ལ་གོ་སྐབས་སྤྲད་ཀྱི་ཡིན། འོང་འདི་ཕྱི་གསལ་ནང་གསལ་བྱས་ཆེད་དུ་ཡིན་གསུངས་བསྡད་ཤག་གནས་17འདི་ག་ལ་མི་དེ་ཚོས་འགྲན་བསྡུར་ལྟ་བྱས་ཡིག་རྒྱུགས་བྱས་བྱས་ར། འོང་འདི་དང་པོ་དེ་ན་དྲང་པོ་བྱས་ཕྱི་གསལ་ནང་གསལ་བྱས་བྱས། དེ་ནས་ཡིན་ན་དངོས་གནས་ཀྱི་སློབ་སྦྱོང་ཡོད་སྐྱོ་དང་ཆ་རྐྱེན་ཚང་སྐྱོ་དེ་ཚོ་ནི་ལས་གནས་འདི་ག་ལ་བསྐོ་བཞག་བྱས་བྱས་ར། དེ་ནས་ཆབ་སྲིད་པའི་དགའ་ཕྱོགས་བྱས་བྱས་ཡིན་ན་ཁྱེད་རང་ངའི་སྤུན་ཀྱག་རེད། ཁྱེད་རང་ངའི་ཨ་ཁུའི་སྤུ་གུ་རེད་བྱས་བྱས་དེ་འདྲས་མེད་པ་བྱས་ར། འཇོན་ཐང་ཡོད་སྐྱོ་དེ་ཚོ་བསྐོ་བཞག་བྱེད་ཀྱི་ཡིན་བྱས་བྱས། དེ་ནས་ཁོ་ཚོ་གི་སློབ་སྦྱོང་བྱས་ཉམས་མྱོང་བྱས། ཨ་ནི་རྒྱལ་སྤྱིའི་གི་འབྲེལ་བ་བཞག་སྟངས་བརྗོད་མ་རེད། International Relationships འོང་དེ་ཚོ་ཉམས་མྱོང་ཡོད་སྐྱོ། འོང་དེ་འདྲ་བལ་ཡུལ་དང་འབྲེལ་བའི་གསར་འགྱུར་གསར་པ་ཞིག་འདུག་ལགས་སོ། དེ་རིང་རྒྱལ་སྤྱིའི་ཐོག་སྐད་གྲགས་ཆེ་བའི་གསར་འགྱུར་ཁ་ཤས་ཤིག་མཉམ་སྤྱོད་ཞུ་བའི་ལེ་ཚན་དེ་མཇུག་བསྡུ་ཡིན། ལེ་ཚན་རྗེས་མའི་ནང་ང་རང་ཚོ་ཡང་བསྐྱར་མཇལ་ཡོང་། མ་མཇལ་བར་སྐུ་གཟུགས་ཐུགས་ཅག་གནང་རོགས་གནང་ཞུ། བདེ་ཅང་གོ།